ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་སྡིག་པ་མི་དགེ་བ་10་སྐོར་བཤད་གི་ཡིན། ཨ་ནི་སྡིག་པ་མི་དགེ་བ་10་ལབ་ན་ཨ་ནི་ཁྱེད་རང་གིས་ག་འདྲ་ཅིག་ཡིན་པ་བསམ་བློ་འཁོར་སྲིད་པས། འོ་དེ་རེད། དང་པོ་ང་ཚོ་འདི་ནང་ལ་རི་མོ་ནང་ལ་ག་རེ་བྲིས་ཤག་བསམ་བློ་བཏང་བསྡད་ཡ་ཅིག་བྲིས་འདུག་བ། འོ་དེ་རེད། དེའི་ནང་ལ་ཨ་ནི་ཁྱེད་རང་སྡིག་པ་མི་དགེ་བ་10་དེ་ག་རེ་ཡིན་ན་བསམ་པ་ཅིག་ཡིན་གྱི་འདུག་བ། འོ་དེ་ཡིན་དགོས་བ་ད། དང་པོ་ངེད་ལ་མི་དགེ་བ་10་དེ་ཧ་མ་གོ་མཁན་ཅིག་ལ་བསམ་བློ་སླེབས་ཀྱི་རེད་བ། མི་དགེ་བ་10་དེ་ག་རེ་རེད། སྡིག་པ་བསགས་ཡ་མི་དགེ་བ་10་དེ་ག་རེ་རེད། དྲི་བ་བཏང་ཟེར་ན་ཨ་ནི་ཁྱེད་རང་སེམས་པ་ནང་ལ་ནི་དྲི་བ་སླེབས་ཀྱི་རེད་བ། ག་རེ་ཡིན་ན་སོ་སོ་འདྲ་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་རེད་ད། དང་པོ་དེ་ལ་སྡིག་པ་མི་དགེ་བ་10། སྡིག་པ་ལབ་ན་ང་ཚོ་འདི་རེད་ད། སྡུག་ཅག་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་ཨ་ནི་སྡིག་པ་ཡོང་གི་རེད་བ། སོ་སོ་ག་ནི་ལས་ཀ་སྡུག་ཅག་བྱས་པ་ཡིན་ན་ཨ་ནི་སྡིག་པ་རེད། སྡིག་པ། འོ་ཡ། ད་སྡིག་པ་དེ་ལ་ག་ཚད་ཡོད་རེད་ཟེར་ན་ཨ་ནི་སྡིག་པ་དེ་ལ་ཨ་ནི་གཙོ་བོ་འདྲ་པོ་དེ་ལ་ཨ་ནི་10་ཡོད་རེད། གལ་ཆེ་ཤོས་འདྲ་པོ་དེ་10་ཡོད་པ་རེད་ལབ་རེད་ད། ཨ་ནི་གལ་ཆེ་ཤོས་10་ཡོད་པ་ཡིན་ན་10་དེ་ག་འདྲ་ག་འདྲ་རེད་ཟེར་ན། ད་ང་ཚོ་ག་འདྲ་ག་འདྲ་10་ཡོང་གི་ཡོད་རེད་ཟེར་ན། ལུས་ཀྱི་གསུམ། ལུས་ལབ་ན་ང་ཚོ་གཟུགས་པོ་རེད་བ། གཟུགས་པོ་གི་ཐོག་ནས་སྡིག་པ་དེ་མི་དགེ་བ་སྡིག་པ་དེ་ལ་ཨ་ནི་གལ་ཆེ་ཤོས་འདྲ་པོ་ཅིག་ལ་གསུམ་ཡོང་གི་ཡོད་རེད། ལུས་ཀྱི་གསུམ། ང་ཚོ་གཟུགས་པོ་གི་ཐོག་ནས་སྡིག་པ་དེ་ལ་གཙོ་བོ་ག་ཚད་ཡོང་གི་ཡོད་རེད་ཟེར་ན་གཙོ་བོ་དེ་གསུམ་ཡོང་གི་ཡོད་རེད་ལབ་རེད། ངག་གི་བཞི་ལབ་འདུག་བ། གཉིས་པ་དེ་ལ། ངག་གི་བཞི་ལབ་ན་སྐད་ཆ་བཤད་ཡག་གི་ཐོག་ནས་ང་ཚོ་སྡིག་པ་དེ་ལ་བཞི་ཡོང་གི་ཡོད་རེད་ལབ་རེད། ཡིད་ཀྱི་གསུམ་ལབ་འདུག་བ། ཡིད་ཀྱི་ལབ་ན་སེམས་པ་ཡོད་ཨ། ང་ཚོ་སེམས་པ་ལ་བསམ་བློ་བཏང་ནས་ནི་ཡང་སྡིག་པ་དེ་ལ་གལ་ཆེ་ཤོས་འདྲ་པོ་དེ་ལ་གསུམ་ཡོང་གི་ཡོད་རེད་ལབ་པ་རེད། ཡ། དེ་ཡིན་དུས་10་ཏག་ཏག་ཆགས་སོང་བ། ལུས་ཀྱི་གསུམ། གསུམ་ཁ་ལ་ངག་གི་བཞི་བསྡོམས་པས་བདུན་ཆགས་སོང་བ། དེའི་སྒང་ལ་ཡིད་ཀྱི་གསུམ་ཟེར་ན་སེམས་པ་གི་ཐོག་ནས་ཨ་ནི་སྡིག་པ་བསགས་ཡ་དེ་ལ་གསུམ་བསྣན་པ་ཡིན་ན་སྡིག་པ་དེ་ལ་ཨ་ནི་10་ཆགས་སོང་བ། འོ་དེ་10་དེ་ལ་མིང་ག་རེ་རེད། སྡིག་པ་མི་དགེ་བ་10་ལབ་པ་རེད། ཡ། ད་ང་ཚོའི་གཟུགས་པོ་གི་ཐོག་ནས་སྡིག་པ་བསགས་ཡ་དེ་ལ་ག་ཚོད་ཡོད་རེད། གསུམ་ཡོད་རེད། གསུམ་དེ་ག་རེ་རེད་ལབ་པ་ཡིན་ན་སྲོག་གཅོད་པ། སྲོག་གཅོད་པ་ཟེར་ན་ག་འདྲ་ཅིག་རེད། ང་ཚོ་སྲོག་གཅོད་ཡོད་རེད་པས། ཡོད་མ་རེད། སྲོག་གཅོད་པ་ལབ་ན་ག་རེ་རེད། ཨ་ནི་ང་ཚོ་ཨ་ནི་འབུ་བསད་པ་དང་ཨ་ནི་ཙི་ཙི་དང་ཞི་མི་དང་ཨ་ནི་ཁྱི་དང་། འོ་དེ་ནས་སྲོག་བཅད་པ་ཡིན་ན་ཨ་ནི་ང་ཚོ་ལ་སྡིག་པ་ཡོང་གི་རེད། དེ་ང་ཚོ་གཟུགས་པོ་གི་ཐོག་ནས་སྲོག་བཅད་པ་རེད་བ། སྲོག་བཅད་པ་དེ་ང་ཚོ་གཟུགས་པོ་འགུལ་སྐྱོད་བཏང་བྱས་ཨ་ནི་གཞན་དག་བསད་བཞག་རེད་བ། འོ་དེ་བསད་པ་ཡིན་ན་ཨ་ནི་སྲོག་བཅད་པ་གི་སྡིག་པ་དེ་ཡོང་གི་རེད་ལབ་རེད། དང་པོ་དེ། གཉིས་པ་དེ། མ་བྱིན་པ་ལེན་པ། མ་བྱིན་པ་ལེན་པ་ཟེར་ན་ག་རེ་རེད་ལབ་ན། མི་ཕར་ཕྱོགས་ཀྱིས་སོ་སོ་ལ་མ་སྤྲད་པ་ཡིན་ན་ཡང་སོ་སོ་གིས་ལེན་པ་དེ་ལ་མ་བྱིན་པ་ལེན་པ་ལབ་རེད། མ་བྱིན་པ་ལེན་པ་ཟེར་ན། ང་ཚོ་ག་རེ་ལབ་པ་རེད་ཟེར་ན་ཨ་ནི་མི་གཞན་དག་གི་ཅ་ལག་དང་ཨ་ནི་པེ་ཤ་དང་ཨ་ནི་དེ་ཚོ་ཨ་ནི་སོ་སོ་གིས་རྐུ་མ་བརྒྱབ་པ་ཡིན་ན། ཨ་ནི་སྡིག་པ་རེད་ལབ་རེད། མ་བྱིན་པ་ལེན་པའི་སྡིག་པ་རེད་ལབ་རེད། མ་བྱིན་པ་ལེན་པ་ལབ་ན་ག་རེ་རེད། མི་གཞན་དག་གི་ཅ་ལག་སོ་སོ་གིས་རྐུ་མ་རྒྱག་ཡ་ཅིག་ཡོད་རེད་བ། འོ་དེ་བྱས་པ་ཡིན་ན་སྡིག་པ་རེད་ད། འོ་དེ་ཡང་ང་ཚོ་གཟུགས་པོ་འགུལ་སྐྱོད་རྒྱག་བྱས་ནས་མི་གཞན་དག་གི་ཅ་ལག་རྐུ་མ་རྒྱག་གི་རེད་བ། འོ་དེ་ཡིན་དུས་ཨ་ནི་ལུས་ཀྱི་ཨ་ནི་སྡིག་པ་མི་དགེ་བ་རེད་འདུག་བ། འོ་དེ་རེད། ད་ལོག་གཡེམ་ལབ་ན། ཨ་ནི་ལོག་གཡེམ་ཟེར་ན་ད་ང་ཚོ། འོ། སྤུ་གུ་ཨ་ནི་སོ་སོ་གི་བརླག་ཁ་ངེས་གི་སྤུ་གུ་དེ་ཚོ་ལ་ཐུབ་ཚོད་བཏང་པ་དེ་ཚོ་བྱས་པ་ཡིན་ན་ཨ་ནི་ལོག་གཡེམ་ཆགས་འགྲོ་གི་རེད། མི་གཞན་དག་ལ་བརྙས་བཅོས་བྱས་ཡོད་མ་རེད། ཡ། མི་གཞན་དག་ལ་བརྙས་བཅོས་བྱས་པ་ཡིན་ན་ག་རེ་ཆགས་ཡོང་གི་རེད། ལོག་གཡེམ་ཆགས་འགྲོ་གི་རེད། སྤུ་གུ་ཨ་ནི་སོ་སོ་ཏོག་ཙམ་ཆེན་པོ་ཡིན་ན་སོ་སོ་གི་ཆུང་ཆུང་དེ་ཚོ་ལ་ཨ་ནི། འོ། སྡུག་ཅག་བྱས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། ལོག་གཡེམ། འོ་ལོག་གཡེམ་ཟེར་དེ། འོ་འདུག་སེ་བཞག་གི་རེད། ལོག་གཡེམ་ལབ་ན་སོ་སོ་གི་མི་གཞན་དག་ལ་སྨྱོ་བྱེད་བྱས་པ། མི་གཞན་དག་ལ་ཐུབ་ཚོད་བཏང་པ། འོ་དེ་ཚོ་ག་རེ་རེད་ལབ་པ་ཡིན་ན་ལོག་གཡེམ་དེ་ཡིན་དུས་སོ་སོ་གི་གླགས་ཁ་ངན་དེ་ཚོ་ལ་ཨ་ནི་ཐུབ་ཚོད་བཏང་ཡས་ཡོད་མ་རེད། དེ་བཏང་པ་ཡིན་ན་སྡིག་པ་ཆགས་འགྲོ་གི་རེད། སྡིག་པ། སྡིག་པ་ནང་ནས་ལོག་གཡེམ་ཟེར་དེ་ཆགས་འགྲོ་གི་རེད། དེ་ཡིན་དུས་གཟུགས་པོ་གི་ཐོག་ནས་གསུམ་སླེབས་ཀྱི་འདུག་ཨ། འོ་ད་ངག་གི་ཐོག་ནས་སྐད་ཆ་བཤད་ཡས་ཀྱི་ཐོག་ནས་ཨ་ནི་སྡིག་པ་དེ་ལ་ག་ཚོད་ཡོང་གི་རེད། བཞི་ཡོང་གི་རེད། བཞི་དེ་ག་རེ་རེད། དང་པོ། རྫུན་བཤད་པ། མི་གཞན་དག་ལ་སྐྱག་རྫུན་བཤད་པ། མི་གཞན་དག་ལ་སྐྱག་རྫུན་བཤད་པ་ཡིན་ན་ག་རེ་ཡོང་གི་རེད། སྡིག་པ་ཡོང་གི་རེད། མི་གཞན་དག་ལ་སྐྱག་རྫུན་བཤད་པ་ཡིན་ན། རྫུན་བཤད་པ་ཡིན་ན། ད་ནི་ག་རེ་ཡོང་གི་རེད། སྡིག་པ་ཡོང་གི་རེད། དེ་ཡིན་དུས་མི་གཞན་དག་ལ་སྐད་ཆ་རྫུན་མ་བཤད་ཡ་ཡོད་མ་རེད། རྫུན་མ་བཤད་པ་རེད། གཉིས་པ་དེ་ལ་ཕྲ་མ། ཕྲ་མ་ཟེར་ན་ག་རེ་རེད་ལབ་པ་ཡིན་ན། ཕྲ་མ་ཟེར་ན། ཨ་ནི་མི་གཞན་དག་གཉིས་ཀྱི་བར་མཚམས་ལ་དེ་དཀྲུག་ཤིང་རྒྱག་པ་དེ་ལ་སྐད་ཆ་བཤད་ན་ཨ་ནི་ག་རེ་ཡོང་གི་རེད། ཕྲ་མ་ཡོང་གི་རེད། ཁྱེད་རང་གིས་ཁོ་གིས་ཅིག་ཅིག་ལབ་སོང་། ཁྱེད་རང་ལ་སྡུག་ཅག་ལབ་སོང་། ཁྱེད་རང་ལ་མིང་འདོགས་བཏགས་སོང་ལབ་པ་བྱས། ཡང་སྤུ་གུ་ཕར་ཕྱོགས་དེ་སར་འགྲོ་བྱས་ཡང་ཁོ་གིས་ཅིག་ཅིག་ལབ་སོང་། ཁྱེད་རང་ལ་ནི་སྡུག་ཅག་རེད། ཁྱེད་རང་རྐུན་མ་རེད། ཁྱེད་རང་ཇག་པ་རེད། འོ་འདུག་སེ་བྱས་སྤུ་གུ་གཉིས་བར་མཚམས་ལ་སྐད་ཆ་ཕར་བཤད་ཚུར་བཤད། ཨ་ནི་ཁོ་གཉིས་འཆམ་པོ་མེད་མཁན་ཆགས་སོང་ན་ག་རེ་ཆགས་འགྲོ་གི་རེད། ཁྱེད་རང་སྐད་ཆ་དེ་ཕྲ་མ་ཆགས་འགྲོ་གི་རེད། དེ་ཡིན་དུས་མི་གཉིས་བར་མཚམས་ལ་ཁྱེད་རང་གིས་སྐད་ཆ་དཀྲུག་ཤིང་རྒྱག་ཡ་ཡོད་མ་རེད། དཀྲུག་ཤིང་རྒྱག་པ་ཡིན་ན་སྐད་ཆ་དེ་ག་རེ་རེད། ཕྲ་མ་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་ང་ཚོ་འོ་སྐད་ཆ་བཤད་ཡ་ཐོག་ནས་ཡོང་གི་འདུག་བ། འོ་དེ་ཡོང་དུས་ངག་གི་ག་ནི་བཞིའི་ནང་ནས་གཅིག་རེད་འདུག་བ། འོ་དེ་རེད། ད་ཚིག་རྩུབ། མི་གཞན་དག་ལ་ཚིག་རྩུབ་པོ་སྐད་ཆ་བཤད་ཡ་ཡོད་མ་རེད། ཁྱེད་རང་ནི་སྡུག་ཅག་རེད་ཤག་ཁྱེད་རང་རྐུན་མ་རེད་ཤག་ཁྱེད་རང་མ་བི་རེད་ཤག་ཟེར་ནས་སྐད་ཆ་དེ་ནི་བཤད་པ་ཡིན་ན། ཨ་ནི་ཚིག་རྩུབ་པོ་ཆགས་འགྲོ་གི་རེད། ཕར་ཕྱོགས་དེ་སེམས་པ་ལ་ཨ་ནི་ཕོག་ཐུག་འགྲོ་གི་རེད་བ། ཕར་ཕྱོགས་ཀྱི་སེམས་པ་དེ་ལ་ཨ་ནི་ཕོག་ཐུག་འགྲོ་སོང་ན་ཁྱེད་རང་ལ་ཨ་ནི་སྡིག་པ་ཡོང་གི་རེད། དེ་ཡིན་དུས་མི་གཞན་དག་ལ་ཚིག་སྡུག་ཅག་ལབ་ཡ་ཡོད་མ་རེད། མིང་འདོགས་བཏགས་ནས་ཨ་ནི་སྤུ་གུ་གཞན་དག་ལ་མིང་འདོགས་བཏགས་བྱས་སྡུག་ཅག་ལབ་ཡ་འདུག་བ། འོ་འདུག་སེ་བྱེད་ཡ་ཡོད་མ་རེད། འདུག་སེ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་སྡིག་པ་ཡོང་གི་རེད། སྡིག་པ་ནང་ནས་སྐད་ཆ་བཤད་ཡ་ཐོག་ནས་སྡིག་པ་རེད། ངག་གི་བཞིའི་ནང་ནས་ཚིག་རྩུབ་ཟེར་ཡ་དེ་ཆགས་འགྲོ་གི་རེད། ཨ་ནི་བཞི་པ་དེ་ངག་གི་བཞིའི་ནང་ནས་བཞི་པ་ཅིག་འདུག་བ། འོ་ད་ངག་འཁྱལ་ཟེར་ཅིག་འདུག་བ། ངག་འཁྱལ་ཟེར་ཡ་དེ་ག་རེ་རེད། ངག་འཁྱལ་ཟེར་བ་དེ་ཁྱེད་རང་གི་སྐད་ཆ་ཨ་ནི་རྒྱུ་མཚན་མེད་པ་བློ་སྦྱོང་གི་ཐོག་ནས་མ་ཡིན་པ། ཨ་ནི་སྐད་ཆ་མང་པོ་བཤད་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་ངག་འཁྱལ། སྐད་ཆ་ག་ཞུས་མ་ཞུས་མང་པོ་བཤད་ཡ་ཡོད་མ་རེད། འདུག་སེ་ག་ཞུས་མ་ཞུས་མང་པོ་བཤད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། སྡིག་པ་ཆགས་འགྲོ་གི་རེད། འོ་དེ་སྐད་ཆ་བཤད་ཡག་ཐོག་ནས་རེད་འདུག་བ། དེ་ཡིན་དུས་ངག་གི་བཞིའི་ནང་ནས་ཨ་ནི་གཅིག་རེད་འདུག་བ། འོ་དེ་ཡིན་དུས་ངག་འཁྱལ་ཟེར་ན་ག་ཞུས་མ་ཞུས། ཨ་ནི་སྐད་ཆ་བཤད་མ་དགོས་ན་ཡང་སྐད་ཆ་མང་པོ་བཤད་བསྡད་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་ངག་འཁྱལ་ཟེར་དེ་ཆགས་འགྲོ་གི་རེད། དེ་ཡིན་དུས་འོ་ངག་གི་བཞིའི་ནང་ནས་གཅིག་རེད། སྡིག་པ་ཆགས་འགྲོ་གི་རེད། ག་ཞུས་མ་ཞུས་སྐད་ཆ་བཤད་ཡ་ཡོད་མ་རེད། ད་ཡིད་ཀྱི་གསུམ་ཟེར་གྱི་འདུག་ཨ། ཡིད་ཀྱི་གསུམ་ཟེར་དེ་ག་རེ་རེད་ལབ་ན་སེམས་པ་གི་ཐོག་ནས་ཨ་ནི་ང་ཚོ་བསམ་བློ་བཏང་བྱས་ཨ་ནི་སྡིག་པ་ཆགས་ཡ་དེ་ལ་གསུམ་ཡོད་རེད། གཙོ་བོ་དེ་ལ། དེའི་ནང་ནས་དང་པོ་བརྣབ་སེམས། བརྣབ་སེམས་ལབ་ན་ག་རེ་རེད་ལབ་པ་ཡིན་ན། མི་གཞན་དག་གིས་སོ་སོ་ལ་སྡུག་ཅག་ཅིག་བྱས་ཚར་བ་བྱས། ཨ་ནི་སོ་སོ་སེམས་པ་ལ་དེ་ང་ལ་སྡུག་ཅག་ཞེ་པོ་བྱས་སོང་དྲན་བྱས་དེ་སེམས་པ་ལ་འཁྱེར་ནས་ངས་ཁོ་འཇིགས་སྐུལ་ལ་ངས་རྗེས་མ་ཁོ་ལ་ནི་ཁོ་ལ་ཕར་སྡུག་ཅག་ཅིག་བྱེད་དགོས་འདུག་དྲན་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ཨ་ནི་སྡིག་པ་ཡོང་གི་རེད། སེམས་པ་གི་ཐོག་ནས་སྡིག་པ་ཡོང་གི་རེད། དེ་ཡིན་དུས་མི་ཕར་ཕྱོགས་ཀྱི་ཚིག་ལ་སོ་སོ་གི་ནག་པོ་འདྲ་བོ་བྱས་སོང་ན་སོ་སོ་སེམས་པ་ལ་ཉར་བྱས་རེད་བ། ཕར་ལ་ངའི་སྡུག་ཅག་གི་དེ་ལ་ལན་ཅིག་རྒྱག་དགོས་འདུག་དྲན་བྱས། འོ་དང་སོ་སེམས་པ་ལ་ཉར་བསྡད་ཀྱི་ཡིན་ན་ག་རེ་ཡོང་གི་རེད་ཟེར་ན། འོ་བརྣབ་སེམས་ཟེར་ཡ་དེ་ཆགས་འགྲོ་གི་རེད། བརྣབ་སེམས་སེམས་པ་གི་ཐོག་ནས་སྡིག་པ་རེད་དོ་བ། དེ་ཡིན་དུས་ཡིད་ཀྱི་གསུམ་ནང་ནས་གཅིག་རེད་དོ་བ། འོ་འདུག་སེ་བྱས། ད་ཡིད་ཀྱི་གསུམ་ནང་ནས་གཉིས་པ་དེ་ག་རེ་རེད། གནོད་སེམས། གནོད་སེམས་ཟེར་ཡ་དེ་ག་རེ་རེད་ལབ་ན་མི་གཞན་དག་ལ་ངས་སྡུག་ཅག་བྱེད་དགོས་ཀྱི་འདུག་དྲན་པ་དེ་ནི་ཡོད་རེད་བ། ངས་ཁོ་ལ་ཨ་ནི་སྡུག་ཅག་ཅིག་བྱེད་དགོས་འདུག་ངས་ཁོ་ཨ་ནི་གནོད་པ་གཏོང་དགོས་ཀྱི་འདུག་དྲན་བྱས་ཨ་ནི་སེམས་པ་ལ་དོ་སེམས་པ་ལ་བསམ་བློ་བཏང་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་སྡིག་པ་ཡོང་གི་རེད། སྡིག་པ་ཨ་ནི་ཡིད་ཀྱི་བསམ་ནང་ནས་ག་རེ་རེད། སེམས་པ་གི་ཐོག་ནས་ཨ་ནི་སྡིག་པ་གནོད་སེམས་ཟེར་དེ་ཆགས་འགྲོ་གི་རེད་ལབ་རེད། ད་ལོག་ལྟ། ལོག་ལྟ་ཟེར་ན་ག་འདྲ་ཅིག་རེད་ལབ་ན། ད་ང་ཚོ་ཚང་མ་ནང་པ་ཡིན་དུས་ཨ་ནི་དཀོན་མཆོག་གསུམ་ཡོད་རེད་བ། ང་ཚོ་ཨ་ནི་སྐྱིད་པོ་ཡོང་བ་དེ་དཀོན་མཆོག་གསུམ་གྱི་བཀའ་དྲིན་རེད་བ། དཀོན་མཆོག་གསུམ་གྱི་རོགས་པ་གནང་བྱས་ང་ཚོ་སྐྱིད་པོ་ཡོང་གི་རེད་བ། འོ་དེ་རེད། ད་ང་ཚོ་ཨ་ནི་དཀོན་མཆོག་གསུམ་ད་ཡོད་མ་རེད་དྲན་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན་ལོག་ལྟ་ཡོང་གི་རེད། འོ་དེ་ཡིན་དུས་ང་ཚོ་དཀོན་མཆོག་གསུམ་ཡོད་པ་དེ་ཁས་ལེན་བྱེད་དགོས་རེད། དཀོན་མཆོག་གསུམ་དེ་ག་རེ་རེད་ལབ་པ་ཡིན་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་གསུངས་ཡོད་པ་རེད། དེ་ཡིན་དུས་མི་གཞན་དག་གིས་ཨ་ནི་དཀོན་མཆོག་གཅིག་ཡོད་རེད་ལབ་པ་ཡིན་ན་ཡང་འགྲིག་གི་རེད། མི་གཞན་དག་གི་སྐད་ཆ་རེད་བ། ང་ཚོ་གི་དཀོན་མཆོག་དེ་ལ་ག་ཚོད་ཡོད་རེད། དཀོན་མཆོག་གསུམ་ཡོད་པ་རེད། དེ་ཡིན་དུས་དཀོན་མཆོག་གསུམ་ཡོད་མ་རེད་དྲན་ཡོད་མ་རེད། དེ་དྲན་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན་ལོག་ལྟ་ཟེར་དེ་ཆགས་འགྲོ་གི་རེད། དེ་ཡིན་དུས་ལོག་ལྟ་ཟེར་བ་དེ་སེམས་པ་གི་ཐོག་ནས་སྡིག་པ་ཆགས་འགྲོ་གི་རེད། དེ་དེ་འདྲ་བྱས་ཡོད་མ་རེད། དཀོན་མཆོག་གསུམ་ཡོད་པ་སོ་སོ་གི་སེམས་པ་ལ་ཨ་ནི་ཉར་དགོས་རེད། སོ་སོ་ལ་སྐྱིད་པོ་བྱུང་སོང་ན་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན་དྲན་དགོས་རེད། ལགས་སོ། དེ་ཡིན་དུས་ང་ཚོ་དེ་རིང་འཛིན་གྲྭ་དམའ་བོ་ཆུང་ཆུང་སྤུ་གུ་ཆུང་ཆུང་དེ་ཚོ་ལ་ཨ་ནི་ནང་ཆོས་ཀྱི་སྐོར་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་མི་དགེ་བ་10། སྡིག་པ་མི་དགེ་བ་10་དེ་ངོ་སྤྲོད་བྱས་ཚར་བ་རེད། ཡ། ད་ང་ཚོ་འདི་ནས་མར་གྲངས་ཀ་རྒྱག་བཞག་འདུག་བ། གྲངས་ཀ་དང་པོ་སྲོག་གཅོད་པ། གཉིས་པ་མ་བྱིན་པ་ལེན་པ། གསུམ་པ་ལོག་གཡེམ། བཞི་པ་རྫུན་བཤད་པ། ལྔ་པ་ཕྲ་མ། དྲུག་པ་ཚིག་རྩུབ། བདུན་པ་ངག་འཁྱལ། བརྒྱད་པ་བརྣབ་སེམས། དགུ་པ་གནོད་སེམས། 10་པ་ལོག་ལྟ། འོ་10་འདུག་བ། འོ་དེ་10་དེ་ལ་སྡིག་པ་མི་དགེ་བ་10་རེད། ལགས་སོ།